སྲིད་སྐྱོང་། དེ་ནས་སྐུ་ངོ་སྤེན་པ་ཚེ་རིང་གཙོས་པའི་དེ་ནས་བཀའ་བློན་རྣམ་པ་དང་། སྐུ་ངོ་རྣམ་པ། ས་གནས་འགོ་འཛིན་དེ་ནས་བཀྲ་ཤིས་དོན་གྲུབ་གཙོས་པའི་དེ་ནས་ལས་བྱེད་རྣམ་པ་དང་མི་མང་ཚང་མ་ལ་ངའི་ཕྱོགས་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ནས་ས་གནས་སྐུ་ངོ་དེ་ནས་བཀྲ་ཤིས་དོན་གྲུབ་ལགས་དེ་ནས་དགོན་པར་ཕེབས་ནས། དེ་ནས་ཁོང་གིས་གསུངས་དོན་ནང་བཞིན། དེ་ནས་ཆུ་མུར་ལ་དེ་ནས་ང་ཚོའི་གཞིས་ཆགས་བོད་མི་མང་པོ་ཅིག་ཡོད། དེ་ཚོ་གང་ག་ལོག་ལ་མཐུན་རྐྱེན་མེད་པ། ས་གཞི་ཡག་པོ་མེད་པ། དཔེ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་དེ་ལ་ཁྱེད་རང་གིས་དེ་ནས་ས་ཆ་ཅིག་གནང་ཐུབ་པ་མི་འདུག་གས་ཟེར་འདྲ་ཟེར་གསུངས་སོང་། དེ་སྔ་ལ་ཡང་དེ་ནས་ལོ་ཁ་ཤས་ཀྱི་སྔ་ལ་ཆུ་མུར་ནས་ཡིན་ནའི་སུ་ཡིན་ན་ཡང་བོད་མི་ཁ་ཤས་ཅིག་དེ་ང་ཚོའི་ཁ་ཕེབས་སོང་། དེ་ནས་ང་ཚོར་ས་ཆ་དེ་གནང་རོགས་གནང་ཟེར་གསུངས་སོང་། ཨ་ནི་ངས་ད་ཁྱེད་རང་ཚོ་གཞི་ནས་འབྲེལ་བ་གནང་དང་། ཨ་ནི་ང་ཚོ་ལྟ་ཆོག་གི་རེད་ཟེར་ནས་འདུག་སེ་ཞུས་པ་ཡིན། ཨ་ནི་ཁོང་ཚོ་རྗེས་སུ་ཕེབས་མ་སོང་། ཨ་ནི་འདུག་སེ་ལས་བསྡད་པ་ཅིག་འདུག་སེ་རེད། ཨ་ནི་ཁ་སང་བཀྲ་ཤིས་དོན་གྲུབ་ལགས་ཕེབས་ནས་ད་ས་གཞིའི་སྐོར་ལ་འདུག་སེ་བཀའ་མོལ་གནང་སོང་། ཨ་ནི་ངས་ཞུས་ཡིན། དེ་ཁྱེད་རང་གིས་ཡིག་ཐོག་ཅིག་གནང་ན། ཨ་ནི་ང་ཚོ་བསམ་པ་གཅིག་ཏུ་བཏང་ཐུབ་ཀྱི་རེད་ཟེར་ངས་འདི་ཞུས་ཡིན་པ། དེ་ནི་ཁོང་གིས་ཡིག་ཐོག་འདུག་སེ་གནང་སོང་། ཨ་ནི་ཡིག་ཐོག་གནང་སྟེང་ནས་དེ་ནི་ང་ཚོ་ད་ཁྲིག་སེ་དགོན་པའི་བླ་མ་དབུ་ཆོས་རེད། ད་ལས་བྱེད་པ་གང་ག་ལོག་ང་ཚོས་ཕར་སྐད་བཏང་ནས། ཨ་ནི་ཚོགས་འདུ་ཚོགས་ནས། ཨ་ནི་ད་དུས་ཚོད་ཁོང་ཚོ་ཉམ་ཐག་པ་འདི་ཚོ་ལ་ཡང་ས་གཞི་ཞིག་འདུག་སེ་གནང་རོགས་ཟེར་ཟེར་འདུག་གསུང་གི་འདུག་ཨ་ནི་ང་ཚོ་ཕུལ་ན་དེ་ནི་ཡག་པོ་ཞེ་དྲག་ཞིག་འདུག་ཟེར་དེ་ངས་ཞུས་པ་ཡིན། ཨ་ནི་ཁོང་ཚོ་ལ་ངས་འགྲེལ་བཤད་ཞུས་ཡིན། དེ་ནི་ང་ཚོ་ཚང་མ་དེ་ནི་གཞན་དང་མི་འདྲ་བའི་དེ་ནི་ང་དང་བོད་ལ་རང་དབང་ཡོད་པའི་དུས་སུ་༸གོང་ས་ལྷ་མིའི་རྣམ་འདྲེན་ཆེན་པོ་མཆོག་དང་བོད་གཞུང་གི་དེ་ནི་ང་ཚོ་ཧི་མ་ལ་ཡ་གི་དེ་ནི་དགེ་འདུན་ཚོ་ནི་དཔེ་གཞན་དང་མི་འདྲ་བའི་བཀའ་དྲིན་ཆེན་པོ་ཅིག་ཡིན་ནོ་ཟེར་དེ་ངས་ཞུས་པ་ཡིན། བྱས་དེ་ན་དེ་དུས་ང་ཚོ་ལ་དྭགས་དེ་དཔེ་སྐྱོ་པོ་ཡོད་རེད། མི་ཚང་མ་ལ་པེ་ཤག་ཞེ་དྲག་ཡོད་མ་རེད། དེ་དུས་སྐབས་སུ་ད་ཅི་ལྟར་ཉོ་དགོས་ན་ཡང་འབྲུ་བཏང་ན་ཉོ་ཡ་མ་གཏོགས་པེ་ཤག་ཟེར་དུས་ཞེ་དྲག་ཞེ་དྲག་ཞིག་ག་ཡོད་མ་རེད། སོང་ཙང་ང་ཚོ་བོད་ལ་འགྲོ་དུས་ཙམ་པ་ལ་པེ་ཤག་སྒོར་མོ་2་ཙམ་3་ཙམ་མ་གཏོགས་རང་རང་སྦ་ཁུག་ནང་ལ་ཁུར་ཡ་དེ་འདྲ་ཞིག་ཡོད་མ་རེད། སོང་ཙང་དེ་ང་ཚོ་དེ་དུས་ལ་ཡང་ང་ཚོ་ལ་དྭགས་ནས་དེ་འདྲ་བོད་ལ་སློབ་སྦྱོང་བྱེད་སྐབས་སུ་དཔེ་དཀའ་ལས་ཁག་པོ། ཟླ་བ་གཉིས་གསུམ་དེ་ནི་རྐང་ཐང་འདུག་སེ་འགྲོ་དགོས་རེད། སོང་པ་ཙང་ན་ང་ཚོ་ལ་དྭགས་ནས་དེ་ནི་བོད་ལ་ད་ག་ས་ཤ་མ་ཟེར་ནི་ཅིག་བོང་གུ་ཁྲིད་ནས་བོད་ལ་བཀྲ་ཤིས་སྒང་བར་དུ་ཚོང་ལ་འགྲོ་གི་ཡོད་རེད། དེ་དུས་ཙམ་པ་དེ་ནི་ང་ཚོ་སྤུ་གུ་དེ་ཚོ་ཁོང་ཚོ་ལ་བཅོལ་ནས། ད་དེ་སྤུ་གུ་དེ་ཚོ་ལྷ་ས་བར་དུ་བསྐྱལ་རོགས་བྱས། ཨ་ནི་ལྷ་སར་འགྲོ་དུས་དེ་བཀའ་འདྲི་བྱས་ན་ཁྱེད་རང་ཚོ་ཁག་ཁུར་རོགས་བྱས་ཟེར། དེ་ནི་སྤུ་གུ་དེ་ཚོ་འདུག་སེ་བཏང་ནས། དེ་ནི་བོད་མཉམ་དུ་ཡོད་མཁན་ནས་དེ་ནི་ཚོང་པ་དེ་ཚོ་མཉམ་དུ་ཕར་བཏང་ནས། ད་རང་རང་སོ་སོ་ལྷ་ས་བར་དུ་སླེབས་ནས། ད་འབྲས་སྤུངས་ལ་འགྲོ་ན་ཡང་། དགའ་ལྡན་ལ་འགྲོ་ན་འདྲ། ད་སེ་ར་འགྲོ་ན་ཡང་། ག་པར་འགྲོ་ན་རང་རང་གི་ད་བློ་དང་མཐུན་པ་དེ་ནི་ཆགས་ཡོད་རེད། དེ་སོང་ཙང་ཨ་ནི་གྲྭ་ཚང་སོ་སོ་ཕྱིན་ན་ཡང་རང་ལ་སྦ་ཁུག་ནང་ལ་པེ་ཤག་ཁུར་རྒྱུ་མེད་ན་ཡང་ཕོར་པ་སྟོང་པ་ཁྱེར་ནས། ཨ་ནི་གྲྭ་ཚང་གི་སྐུ་དྲིན་ལ། ཡིད་བཞིན་ནོར་བུའི་སྐུ་དྲིན་ལ། བོད་ཀྱི་རང་སྐུ་དྲིན་ལ་བརྟེན་ནས་དེ་ནི་ང་ཚོ་གྲྭ་སའི་ནང་ནས་བཞུགས་ཆོག་ཆོག་དང་བསྡད་ཆོག་ཆོག་དེ་འདྲའི་བཀའ་དྲིན་ཆེན་པོ་ཅིག་ཡོད་རེད་ཟེར་ངས་དེ་ནི་དགེ་འདུན་ཚོ་བ་ཞུས་ཡིན། ད་ལན་ང་རང་ཚོ་རྒྱ་གར་ལ་ཡིན་ན་དེ་ནི་བོད་རང་དབང་ཤོར་བའི་སྟེང་ནས་ཡང་དེ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་སེ་འབྲས་གསུམ་དང་རྒྱུད་སྟོད་སྟོད་སྨད་རེད། དེ་ནི་ནང་བཞིན་ད་ཆོས་ལུགས་སོ་སོའི་དགོན་པ་སོ་སོ་མང་ཅིག་རྟག་པ་ཞིག་འདུག་སེ་ཆགས་ཡོད་རེད། དེ་ནི་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་ཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་ནས། ད་ལྟ་ཡང་དེ་ནི་ང་ཚང་ཚང་མ་དེ་རུ་ད་སློབ་སྦྱོང་བྱས་འགྲོ་སའི་དུས་ཚོད་ཞིག་རག་ཡོད་རེད། དེ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན། དངོས་གནས་དེ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་བོད་ཀྱི་སྐུ་དྲིན་དེ་ང་ཚོ་བརྗེད་དགོས་ཡ་ཞིག་མ་རེད། སོང་ཙང་ང་ཚོ་ག་འདྲས་ཞིག་ད་ཞབས་ཞུ་ཞུ་དགོས་ཡ་ཡོད་ན་ཡང་དེ་ནི་ང་ཚོ་ཞུ་དགོས་ཡ་དེ་ང་ཚོ་ལས་འགན་ཆགས་ཀྱི་ཡོད་རེད་ཟེར་ནས་འདུག་སེ་ཞུས་པ་ཡིན། ང་ལ་འདུག་སེ་ད་གསུང་མཁན་མ་བྱུང་བ་འདི་ཞིག་འབྲེལ་བ་ཞིག་ལ་ང་ཚོ་འདུག་སེ་ལས་བསྡད་པ་ཞིག་ད་ལན་རྒྱལ་བ་རིན་པོ་ཆེའི་སྐུ་གྲངས་90་ཕེབས་པ་དང་། ད་ལན་འདུག་སེ་ས་གཞི་དེ་བོད་ལ་ཕུལ་ཡ་དེ་འདྲ་བྱུང་བ་འདི་ད་ང་རང་ཚོ་སྐལ་པ་བཟང་པོ་ཞིག་དང་བྱུང་སོང་བསམ་སྟེ་ང་རང་ཚོ་བསམ་པ་དེ་འདྲ་ཆགས་ཀྱི་འདུག་རྒྱལ་བ་རིན་པོ་ཆེའི་སྐུ་དྲིན་ད་ཆོས་ཀྱི་ཐོག་ནས་ཡང་བཀའ་དྲིན་དེ། དེ་ནང་བཞིན་གྱི་ད་ག་འདྲས་ཀྱི་ཐོག་ནས་ཆོས་ཀྱི་སྤྱིའི་ཐོག་ནས་ཡང་ང་དང་བཀའ་དྲིན་ཆེན་པོ་རེད། དེ་ནི་ང་རང་གི་ཚོད་ནས་ཡིན་ན་རྒྱལ་བ་རིན་པོ་ཆེ་ངའི་དེ་ནི་བླ་མ་དང་པོ་དེ་ནི་བོད་ལ་དེ་ནི་དུས་འཁོར་དབང་ཆེན་དང་པོ་ཞུ་མཁན་ཁྲོད་ནས་ད་གཅིག་ང་རང་ཆགས་ཀྱི་ཡོད་རེད། དེ་ནས་བཟུང་སྟེ་ད་རྒྱལ་བ་རིན་པོ་ཆེ་ངའི་བླ་མ་ཡིན་བསམ་པའི་ངའི་དད་པ་སྙིང་ཐག་པ་ནས་ཡོད་པ་ཞིག་མི་ཞིག་དེ་འདྲ་ཞིག་ཡིན། ཅི་གསུང་བཀའ་བཞིན་གྱི་ད་ལྟ་བར་དུ་ཞུས་པ་ཡིན། ད་ཚང་མ་འགྲུབ་སོང་ཟེར་ན་དཀའ་ལས་ཁག་པོ་རེད། མ་འགྲུབ་པའང་ཡོང་སྲིད་ཀྱི་རེད། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་བཀའ་ཁྲིར་ཕེབས་ན་ཡང་བསླབ་སྟོན་གནང་གི་འདུག་ཁྱོད་རང་དེ་འདྲ་ཅིག་བྱས་ཨ། དེ་འདྲ་བྱས་ཤོག་དེ་ནང་བཞིན་བཀའ་བཞིན་གྱི་ད་ལྟ་བར་དུ་གྲུབ་པ་ཡིན། དེ་ནང་བཞིན་གྱི་བོད་མི་དེ་ཚོ་ལ་ཡང་ཁྱོད་རང་ཚོ་རོགས་རམ་གང་དྲག་དྲག་ཅིག་བྱེད་རོགས་བྱས་ཨ་ཟེར་བཀའ་མང་པོ་ཞིག་གནང་སོང་། དེ་ནང་བཞིན་གྱི་ངས་གང་ཐུབ་པ་ཞིག་དེ་ནི་བོད་མི་ཚོ་ལ་ངས་ཞབས་ཏོག་འདུག་སེ་ཞུས་པ་ཡིན། ད་ལྟ་ཡིན་ན་ཡང་ང་རང་མ་ཤི་བར་དུ་གང་ཐུབ་པ་དེ་ནི་ཡབ་ཡུམ་ནུས་པའི་བཀའ་ནང་བཞིན་ཞབས་ཏོག་ཞུ་རྒྱུ་ཡིན་ཞེས་ཞུ་རྒྱུ་ཡིན། མང་པོ་ཡོད་ཟིན་གྱི་དུས་ཚོད། རྣམ་པ་ཚོ་ད་བརྙན་འདི་གཟིགས་སོང་། བརྙན་འདི་ཁ་སང་ སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གིས་ལ་དྭགས་ལ་གནང་ཡས་ཀྱི་འདུག་སེ་བྱས་ནས་ད་བརྙན་ཅིག་རེད། བཀའ་སློབ་ཅིག་རེད། དེ་འདྲ་སོང་ཙང་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གིས་དེའི་ཐོག་ནས་ཨ་ནི་ང་ཚོ་བོད་རིགས་ཀྱི་ལས་དབང་འདི་ནང་ལོགས་ནང་ཕོ་མོ་མིང་སྲིང་གི་ནང་ལོགས་ནང་ཨ་ནི་བྱམས་བརྩེ་གི་འཇིག་རྟེན་དེ་ཨ་ནི་རླབས་ཆེན་ཇི་ལྟར་ཅིག་ཡོད་པ་དེ་འདུག་སེ་བྱས་ནས་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གིས་འདུག་སེ་བྱས་ནས་ད་བཀའ་སློབ་འདི་ནང་ལོགས་ནས་མར་མངོན་ཡོད་རེད། དེའི་ཐོག་ནས་གཟབ་གཟབ་ལྟ་ཤེས་མཁན་དང་ཉན་ཤེས་མཁན་ཅིག་ཡོད་པ་ཡིན་ན། ཨ་ནི་དགའ་སྐྱོ་མཉམ་དུ་འཛོམས་ཀྱི་ཅིག་ཨ་ནི་དགའ་ལ་དགའ་འདི་ན་སྐྱོ་ལ་སྐྱོ་འདི་ན་མིག་ནས་མཆི་མ་མ་འདོན་རང་འདོན་རེད། ད་ཐབས་ཤེས་མེད་འཇོག་ན་ཅིག་རེད། ད་ཡིན་ན་ཡང་ག་རེ་ཡོད་རེད་ཟེར་བ་ཡིན་ན། དེའི་རྩལ་གྱི་མཛེས་སྡུག་ལྡན་པ་དང་གཟི་བརྗིད་ཆེ་བ་དང་གཏིང་ཟབ་པ་དང་རྒྱ་ཆེ་གི་བོད་རིགས་ཀྱི་ཕོ་མོ་མིང་སྲིང་གི་ནང་ལོགས་ཀྱི་ཨ་ནི་འཇིག་རྟེན་དེ་འཚོ་མ་ཐུབ་འདི་ངེས་ཀྱི་ད་ཐ་ཤལ་གྱི་དེ་འདྲ་གི་རིགས་ཅིག་ད་ང་ཚོ་ས་ཆ་ཚང་མ་ནང་ལོགས་ནས་ཡོང་འདུག་ཡོད་རེད། དེ་སོང་ཙང་དེ་སྐད་ཐ་ཤལ་དེ་སྐད་སྤྲད་ཀྱི་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། རང་དང་རང་གི་རིགས་རྒྱུད་དེ་སྐད་ཚང་མ་དེ་ནག་བསུབ་བཏང་ནས་ཨིན་ཅི་དུག་རྫས་ཀྱི་རྒྱ་མཚོ་ནང་ལོགས་མ་གཡུག་པ་བྱས་ནས་ཨིན་ཏིག་ཙམ་མགོ་ནང་ལོགས་ཀྱི་ཀླད་པ་དེ་བེད་སྤྱོད་བཏང་། ཨ་ནི་ཨིན་ཅི་རྐང་པ་ནང་གི་རྒྱུས་པ་དེ་ག་ས་ཅིག་རྒྱུ་རུས་པ་དེ་ཚོ་ལ་འགན་ཅིག་ཁུར་འདུག་བྱས་ནས་ཡ་ཅིག་ནང་ན་ཡག་པོ་ཡོད་རེད་བསམ་ངས་དེ་དྲན་ཡོད་ད། དེ་འདྲ་སོང་ཙང་ཨ་ནི་ཅི་ད་དེའི་གི་དེ་འདྲ་གི་ཐ་ཤལ་ཁ་ཤས་ཅིག་ཡོང་འདུག་ཡོད། དེ་སྐད་སྤྲད་དུས་ནང་ཨ་ནི་ཅི་ད་ལྟ་ང་ཚོ་བོད་རིགས་ཀྱི་ཕོ་མོ་མིང་སྲིང་གི་ཨ་ནི་བྱམས་བརྩེ་གི་འཇིག་རྟེན་མཛེས་སྡུག་ལྡན་པ་དེ་ཨ་ནི་ཁོ་ཚོ་ལ་ཅི་འཚོ་བཅུད་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་འདུག་ད་ལྟའི་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གི་འདིའི་བཀའ་སློབ་འདིའི་ནང་ལོགས་ནས་དངོས་གནས་དྲང་གནས་ཅི་ད། ཚང་མས་ཅིག་འཚོ་ཐུབ་ཡ་ན་ཅིག་དང་དཔེར་ན་ཅིག་ནག་ཁུང་ཅིག་ནང་ལོགས་ནས་ང་ཚོས་སྒྲོན་མེ་ཅིག་སྤར་བ་ཡིན་ན་མུན་པ་ཚང་མ་སེལ་འགྲོ་ཡ་ཅིག་ཡོད་ར། དེ་ལྟ་བུའི་གི་ང་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གི་བཀའ་སློབ་དེའི་ཐོག་ནང་ལོགས་ནས་དེ་འདྲ་གི་ཚོར་ཤུགས་ཆེན་པོ་ཅིག་འཁོར་སོང་། ད་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གིས་ད་ག་རེ་ད་རེས་ཀྱི་མཛད་སྒོ་དེ་ཕ་གི་ནང་ལ་ཚོགས་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་གོང་དུ་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གིས་ད་ག་རང་གི་ཅིག་བཀའ་སློབ་ཀྱི་ནང་དོན་ནང་ལ་ཚང་མ་གསུངས་ཚར་སོང་། དེ་ནི་ཅིག་ད་ལ་དྭགས་ནང་ལ་སྡོད་མཁན་གྱི་ད་སྐྱབས་བཅོལ་བོད་མི་དེ་གས་ཀྱི་རིགས་ཅིག་གིས་དེ་ནས་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་ནི་ད་ཨ་ནི་ས་ཆ་ཏོག་ཙམ་གནང་རོགས་བྱོས་ཟེར་ལོ་མང་གི་རིང་ནས་ཞུ་བཤད་འཇུ་གཅིག་དང་། དེའི་རྗེས་སུ་ནང་ལོགས་ནང་ཨ་ནི་ལ་དྭགས་ཀྱི་གཞིས་འགོ་བཀྲ་ཤིས་དོན་གྲུབ་ཀྱིས་ད་ཞུ་བཅོལ་འདུག་ཟེར་ནས་ཡར་ཞུ་བཤད་འཇུ་དེ་ཡི་གི་བརྒྱུད་རིམ་ཡང་བསྟན་ནས་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གིས་ད་རེས་གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་དགུང་ལོ་90་ལ་ཕེབས་ཡི་གི་གོ་སྟོན་དང་སྟབས་བསྟུན་ནས་དེ་ནས་ཅིག་བོད་མི་ལ་དེ་འདྲ་གི་ད་ཕུལ་ཡ་བྱུང་བ་དེ་ཨ་ནི་དགའ་ཞིང་སྤྲོ་ཞིང་གི་ཐོག་ནས་འདུག་ཟེར་ནས་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གིས་ད་དབུ་ཁྲིད་ནས་ཨ་ནི་ཁྲི་ཟུར་དགོན་པའི་གི་ད་དགོན་ཚོགས་ཀྱི་ས་ཆ་ཡིན་ཙང་འོང་དེ་འདྲའི་ཅིག་གནང་བཞིན་རྒྱུ་རེད་འདུག་ཨ། ད་དེའི་ཐོག་ནས་དངོས་གནས་དྲང་གནས་ད་དགོན་ཚོགས་ཟེར་ན་མི་འདུག་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་ཁྲི་ཟུར་དགོན་པ་ཟེར་ན་མི་འདུག་དེ་འདྲའི་ཅིག་ད་ས་ཆ་རྒྱ་ཆེ་ཆུང་མ་རེད། ས་ཆ་ཆེ་ཆུང་གི་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ་གང་ལྟར་ང་ཚོ་སྐྱབས་བཅོལ་བོད་མི་ལ་དེ་འདྲའི་ཅིག་བྱམས་བརྩེ་གི་མཚོན་བྱེད་ཟེར་ན་མི་འདུག་བྱམས་བརྩེ་གི་ད་དེ་འདྲའི་ཅིག་གི་ཐོག་ནས་གནང་བཞིན་རྒྱུ་དེ་ཨ་ནི་ཅིག་བོད་མི་རིགས་དེ་ཇི་སྲིད་མ་སྟོངས་ཀྱི་བར་དུ་ནང་ལོ་རྒྱུས་ནང་ལོགས་ལྷག་ཡག་གི་གནད་དོན་ཅིག་རེད་བསམ་ང་དེ་ཚོར་གི་ཡོད། དེ་འདྲ་སོང་ཙང་ང་རང་གི་ཚོར་བ་དེ་ལྡན་པའི་གི་ཐོག་ནས་དེ་ཉིད་ཀྱི་འོ་ད་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་དང་དེ་ཉིད་ཁྲི་ཟུར་དགོན་པ་དང་དེ་ཉིད་ཁྲི་ཟུར་དགོན་པའི་དགོན་ཚོགས་ཀྱི་ས་ཆ་ན་ཡིན་གྱི་རེད། ད་དགོན་ཚོགས་ཀྱི་ཡིན་ན་འདྲ་ཡུལ་ཚོགས་ཀྱི་ཡིན་ན་འདྲ་གང་ལྟར་ལ་དྭགས་པ་དེ་ཚོ་ན་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ད་རིང་ང་འདིའི་ཐོག་ནས་དེ་འདྲའི་ཅིག་ཞུ་འདོད་བྱུང་། ད་དེ་དངོས་པོ་རྒྱ་ཆེ་ཆུང་གི་སྐད་ཆ་མ་རེད། ག་རེ་ཟེར་ན་ང་ཚོ་བོད་རིགས་དེ་ཚོ་གི་ཕོ་མོ་མིང་སྲིང་གི་ཕན་ཚུན་བར་གྱི་ཨ་ནི་ཅིག་བྱམས་བརྩེ་གི་འཇིག་རྟེན་དེ་ཨ་ནི་ཅིག་ཕྱི་ལོགས་ཡ་རྣམ་པ་རིག་བྱེད་ཅིག་མངོན་ཡ་གི་རྫས་ཅིག་ཆགས་ཀྱི་འདུག་བསམ་འདུག་ཟེར་གྱི་དྲན་འདུག་དེ་འདྲ་སོང་ཙང་མདོར་ན་ཨ་ནི་ཅིག་ད་ཁྲི་ཟུར་རིན་པོ་ཆེ་གིས་དབུ་ཁྲིད་ནས་དེ་འདྲ་གི་གནང་བཞིན་རྒྱུ་དེ་ལ་ཨ་ནི་སླར་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཐུགས་རྗེ་ཆེ་ཟེར་ངས་དེ་ཅིག་ཞུ་འདོད་བྱུང་། གཉིས་པའི་གི་ཐོག་ནས་དེ་ནི་ང་ཚོ་ཚང་མ་ད་བཙན་བྱོལ་གྱི་སྤྱི་ཚོགས་ཀྱི་དགོན་པ་ག་ས་གི་ནང་ལོགས་ནས་ང་ཚོ་འདུག་སེ་བྱས་ནས་ད་ང་ཚོ་བོད་རིགས་དེ་ཚོ་དང་ཁྱད་པར་དུ་བོད་རིགས་དེ་ཚོ་གཙོ་བོ་བྱས་པའི་གི་དེ་ཉིད་ཀྱི་ད་ག་ལབ་དགོས་ཀྱི་རེད། ཕྱི་རྒྱལ་གྱི་མི་རིགས་ཨ་ནི་སོག་པོ་འདྲ་བོ་དང་རྒྱ་ནག་གི་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་འདྲ་གི་ཚོགས་སྡེ་ཁག་དེ་གས་ཀྱི་ནང་ལོགས་ནས་ཨ་ནི་ག་རེ་རེད་ཟེར་ངའི་རེ་བ་ན་དེ་ག་རེ་རེད་ཟེར་བ་ཡིན་ན་ང་ཚོའི་གི་ཨ་ནི་ཕན་ཚུན་བར་གྱི་གི་བྱམས་བརྩེ་གི་འཇིག་རྟེན་དེ། བསྐལ་པ་མ་སྟོངས་ཀྱི་བར་དུ་ནོ། སོན་ཡང་དེ་ལ་ཡ། ཨ་ནི་ཅི། ཨོ་ད། གཏོར་བཤིག་བཏང་ཡ་དང་། སོན་ཡང་དེ་ནས་དགྲ་བྱེད་ཡ་དང་། སུས་ཡང་དེ་ལ་ཡ་ཨ་ནི་ག་རེ་ལབ་དགོས་ཀྱི་མ་རུངས་པའི་གི་བསམ་པ་ཁུར་བ་ལ་སོགས་པ་དེ་འདྲའི་གི་བྱས་ངན་མཐའ་དག་དེ་ག་རེ་ཆགས་ཀྱི་རེད་ཟེར་བ་ཡིན་ན། ཨ་ནི་ལས་རྒྱུ་འབྲས་ཀྱི་ཡོད་པ་ཡིན་ན། དེ་སྐད་བྲིས་དུས་ནོ་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་ཅིག་ལས་དེ་ལ་བརྟེན་ནས་ཨ་ནི་ཅིག་ད་ང་ཚོས་ཆོས་གཞུང་ནས་བཤད་པ་ནང་བཞིན་གྱི་ཨ་ནི་དམྱལ་བར་སྐྱེ་ཐག་ཆོད་བྱེད་ཀྱི་རེད། ད་དེ་ངས་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ང་ཚོའི་གི་བྱམས་བརྩེ་གི་འཇིག་རྟེན་གྱི་ཚོགས་སྡེ་དེ་འདྲ་གི་ད་དགོན་པ་གྲྭ་ཚང་མང་པོ་ཅིག་ཡོད་རེད། དེ་སྐད་དེ། དེ་ཚོ་ཕན་ཚུན་གཅིག་གིས་ཕོ་མོ་མིང་སྲིང་དང་བྱམས་བརྩེ་གི་ཐོག་ནས་ཕ་མ་སྤུན་མཆེད་ཀྱི་བཟོ་ལྟ། ཕ་མ་སྤུ་གུ་གི་བཟོ་ལྟ་ནང་གི་འདུག་བྱས་ནས་འཚོ་བ་རོལ་ཡས་ཀྱི་འཇིག་རྟེན་དེའི་ཐོག་ནས་ཡར་ཡོང་དུས་ཙམ་གྱི་བརྒྱུད་རིམ་གྱི་ནང་ལོགས་ནང་ཨ་ནི་ཅིག་སྤྱི་ཚོགས་ད་ཐོག་ལ་ཨ་ནི་ཅིག་རྣམ་འགྱུར་མ་འདྲ་བ་དང་། ཨ་ནི་ཅིག་སྐད་ཆ་མ་འདྲ་བ་ནང་གི་དང་། ལྟ་བ་མ་འདྲ་བ་ནང་གི་དང་། དེ་འདྲས་ཀྱི་རྣམ་པ་རིགས་ཆད་ཏོག་ཏོག་ཅིག་ལམ་མང་གི་ནང་ལོགས་ཅིག་ཏོག་ཏོག་ཅིག་མངོན་དུ་ཡོད་ས་ལྟ་ན་ང་དེ་འདྲས་ཚོར་གི་འདུག་དེ་འདྲས་སོང་ཙང་དེའི་ཐོག་ནས་བྱས་ན་ངས་ཨ་ནི་ཅིག་དེ་སྐད་དེ་ཨ་ནི་དམྱལ་བར་སྐྱེ་བ་100%་རེད་བསམ། ང་འདུག་བྱས་ནས་ག་ལབ་སོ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 ་ངོས་ནས་ཡིད་ཆེས་ནང་ཅིག་སྐྱེ་ཡོང་འདུག་དེ་བྱས། གཉིས་པ་ཅིག་དེ་འདྲས་ཀྱི་རྒྱུ་འབྲས་མ་སོང་བའི་གི་གང་བྱུང་མང་བྱུང་བྱས་ན་ངས་དེ་སྐད་དེ་དུས་ནོ་ཨ་ནི་བཀྲ་ཤིས་པ་ཅིག་མ་ཡོང་བ་དེ། ད་ང་ཚོ་མཐོང་བསྡད་ཡ་དེ་རེད་འདུག་ང་ཚོའི་ལས་ནང་ལོགས་ནང་མཐོང་ཆོས་མངོན་གྱུར་གྱི་ལས་དང་ལན་གྲངས་གཞན་ལ་ནི་སྐྱེ་གནས་མངོན་གྱུར་གྱི་ལས་གསུམ་བཤད་པའི་ནང་ལ་མཐོང་ཆོས་མངོན་གྱུར་གྱི་ལས་དེ་འདྲ་མི་འདུག་ངས་ལྟ་འདིར། ད་ལྟ་ངས་འདི་འདྲའི་ཕར་ལྟ་འདི་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་བོད་རིགས་ཀྱི་ཉམ་ཆུང་བླ་རྒན་ང་འདྲ་བོ། ཨ་ནི་ཅིག་ཁ་ཐོག་མེད་མཁན་གྱི་དེ་སྐད་རིག་དུས་ནང་ཐུབ་ཚོད་གཏོང་མཁན་དང་། སྐྱབས་མགོན་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོར་འགྲོ་རེ་མ་གུས་པ་བྱས་ནས་ཨ་ནི་བཙན་བྱོལ་གྱི་སྒྲིག་འཛུགས་ལ་སོགས་པ་དེ་སྐད་རིག་དུས་ནང་བཙན་འཛུལ་བྱེད་མཁན་རིགས་མང་པོ་ཅིག་ནང་ད་ལྟ་མཐོང་ཆོས་མངོན་གྱུར་གྱི་ལས་མང་པོ་ཅིག་སྨིན་ཡོང་འདུག་དེ་སྐད་བྲིས་ཏེ་དངོས་གནས་དྲང་གནས་ལྟ་དགོས་རེད། ཨ་ནི་ང་ཚོས་ཕར་ལས་འབྲས་ལ་བསླུ་བ་མེད་པ་དེ་ཨ་ནི་ཅིག་འཚོ་ཐུབ་ཡ་དང་གདེང་ཐོབ་ཐུབ་ཡ་གི་དེ་འདྲའི་གི་ཅིག་ང་ཚོ་ནང་སྤོབས་པ་འདྲ་བོ་ཅིག་དེ་འདྲ་ཡོང་འདུག་འདུག་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། གང་ལྟར་ཀྱང་མདོར་བསྡུས་པ་ཡིན་ན། ཨ་ནི་ང་ཚོ་འཛམ་གླིང་གང་འཛམ་གླིང་ཁྱོན་ཡོངས་ཀྱི་མི་མང་ལ་ཨ་ནི་བྱམས་བརྩེ་ཕན་ནུས་གཙོས་ཀྱི་བྱམས་བརྩེ་གི་འཇིག་རྟེན་ཅིག་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དགོངས་པ་ནང་བཞིན་གྱི་དེ་འདྲའི་ཅིག་བསྐྲུན་མ་ཐུབ་ན་ཡང་སྔར་ཡོད་ཀྱི་ང་རང་ཚོ་བོད་རིགས་དེ་ཚོའི་ནང་ལོགས་ལ་ཡོད་པའི་གི་བྱམས་བརྩེ་གི་འཇིག་རྟེན་དེ་ཚོ་སྤྲད་དེ་ཨ་ནི་གཏོར་བཤིག་ནམ་ཡང་མ་ཐེབས་པ་ཅིག་དང་། དེ་ཇི་སྲིད་ཀྱི་བར་དུ་གནས་པའི་གི་ཨ་ནི་སྐུ་ཚེ་བསྐལ་བརྒྱ་ཡི་བར་དུ་ནང་བརྟན་པའི་གི་བླ་རྒན་གྱི་ཨ་ནི་སྨོན་ལམ་དང་བཅས་ཏེ་ད་རེས་འདིའི་ཐོག་ནས་ཨ་ནི་བརྙན་འདི་མཚམས་འདིར་བཞག་ཡ་ཡིན། ཨ་ནི་ཚང་མ་ལ་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་དུས་སུ་ཞུ་ཡ་ཡིན།